ཚོ་ཇབ་ན་ནས་དེ་ནས་དམ་བུ་ལ་དེ་ནས་འགྲོ་བཞིན་པ་ཡིན། ད་ཁ་སང་ང་ཚོ་ནཱ་ག་དི་པ་དེ་ན་འགྲོ་འགྲོ་བ་དེ་ན་ད་ཁྱེད་རྣམ་པ་མ་འོངས་པ་སུ་ཕེབས་མཁན་ཡོད་ན། ད་ཅི་དང་དེ་ནི་རྩ་ཆེན་པོ་རེད་དང་སངས་རྒྱས་དེ་ན་ཕེབས་ཡོད་རེད། དེ་ཡང་ཕྱོགས་གཅིག་ནས་ཁ་ཤས་ཀྱིས་སྤྱན་རས་གཟིགས་ཀྱི་ད་ནི་པོ་ཏ་ལ་ཡང་དེ་རེད། ད་ནི་གསུང་མཁན་ཡང་དེ་འདྲ་ཡང་ཡོད་ས་རེད། འོ་ད་དེ་ན་མཇལ་ཁ་ཁྱེད་རྣམ་པ་མ་འོངས་པ་སུ་ཕེབས་དགོས་དྲན་ན། དེ་ནས་དང་པོ་ཇབ་ན་དེ་ཟེར་ས་དེ་ན་སླེབས་འོང་དུས་དེ་ན་ཁང་པ་གླ། ཡང་མིན་ན་ཇབ་ན་ནས་ད་ཕར་བཱས་ནང་འགྲོ་འོང་དུས་ཁོ་ཚོ་བཱས་འགྲོ་ས་བར་དུ་འགྲོ། དེ་ནས་དེ་ན་བབས་ནས་ཁང་པ་ཅིག་གླ། དེ་ནས་ཕར་གྲུ་གཟིངས་ནང་ལ་ཕེབས་ན་མ་གཏོགས་ཕར་ཁོ་རང་ནཱ་ག་དི་པ་ཟེར་ས་དེ་ན་དེ་ནས་བསྡད་ས་དང་ཟ་ས་འཐུང་ས་ཆེ་མེད་ད། འོ་ད་དེ་དེ་འདྲ་ཅིག་རེད། ང་ཚོ་ཁ་སང་ཕར་འགྲོ་རྗེས་དེ་ནས་ཚུར་ཇབ་ན་ལ་ཟེར་ས་དེ་ན་ཚུར་སླེབས། དེ་ནས་དེ་ན་ཁང་པ་འདྲ་གླ་དེ་འདྲ་ཅིག་བསྡད་ཡིན། ཡིན་དུས། གང་ལྟར་ནཱ་ག་དི་པ་དེ་ན་བསྡད་ས་ཡི་ཁང་པ་དང་ཟ་ས་འཐུང་ས་དེ་འདྲ་ཆེ་མེད་ད། དེ་ཅིག་ཞུ་དགོས་དྲན་བྱུང་། འོ་ད་འདི་ནི་དམ་བུ་ལ་གི་བྲག་ཕུག་ནང་དུ་བཞུགས་པའི་དེ་ནས་སྐུ་འདྲ་དེ་ཚོ་མཇལ་ཁ་འགྲོ་དུས་ཀན་ཛ་600་ཙམ་ཡོད་རེད་ཟེར། འོ་ཀན་ཛ་600། ཡ་ད་བྲག་ཕུག་འདི་ཐོག་ཁར་སླེབས་དེ་འདྲ་འདྲ་ཅིག་ད། འདྲ་འདྲ་ཅིག་ད། ཡ་ད་འདི་ནི་འདི་བྲག་ཕུག་དེ་ནང་ལ་མཇལ་རྒྱུ་དྲང་མོ་ད། མཆོད་རྟེན་སྐུ་འདྲ་ད་སྤྱི་དང་སྐུ་འདྲ་150་ཙམ་ཟེར་བ་རེད་ཟེར་རེད། འོ་རྒྱལ་པོ་ཝ་ལ་སྒམ་པ་གིས་བཞེངས་བཞག་འདུག། སྟོན་པའི་སྐུ་འདྲ་བྱས་ནས་མཇལ་འོང་དུས། འདི་ནི་སྟོན་པའི་སྐུ་མང་པོ་བཞུགས་བཞུགས་འདུག། དེ་ནས་ད་བྲག་གི་ཐོག་ཁ་དེ་ཚོ་ལ་ཡང་ནི་རི་མོ་བྲིས་མཛད་སྟོན་པའི་སྐུ་ཐང་འདྲ། འོ་ཧང་སང་རྒྱུ་རེད་འདུག། ཧང་སང་རྒྱུ། ད་འདི་ཝ་ལ་སྒམ་པ་ཟེར་ནས་རྒྱལ་པོ་དེ་གིས་བཞེངས་བཞག་ཐོག་རེད་འདུག། བྲག་ཕུག་གཉིས་པ་དེ་ནང་ལ་ཡང་སྐུ་འདྲ་མང་པོ་མཇལ་རྒྱུ་དང་སྐུ་འདྲ། ད་ཤྲི་ལང་ཀ་ལ་སྟོན་པའི་སྐུ། དེ་ནས་མྱང་འདས་ཀྱི་ཚུལ་དུ་བཞུགས་ཡོད་པའི་སྟོན་པའི་སྐུ་རྐྱང་རྐྱང་མཇལ་རྒྱུ་དང་། རྒྱལ་པོའི་སྐུ་ཞིག་དང་ཕལ་ཆེར་འདི་བཞེངས་མཁན་གྱི་རྒྱལ་པོ་ཝ་ལ་སྒམ་པ་ཟེར་བ་འདི་ཕལ་ཆེར་ཡིན་གྱི་རེད་གོ། ག་ལེ། དེ་ཡིན་ནའང་བྲིས་བཞག་ཐུབ་ཡིན་ད་ཅི། ཤུལ་འདྲ་ཅིག་ཡིན་ས་འདུག། འོ་ད་འདི། སི་ལ། བྱ་རྒོད་ཀྱི་སི་ལ་ད་དེ་ནས་མ། འགྲོ་ན་དེ་ནས་སངས་རྒྱས་ཀྱི་སྐུ་ཆེན་པོ་ཞིག་དང་དེ་ན་སླེབས་འགྲོ་རེད། ཐོག་ཁ་ནས་མ་འདྲ་བའི་ནང་བརྒྱབ་ན་ཡུལ་གྱི་མཛེས་ལྗོངས་དེ་འདྲ་འདྲ་ཞིག་དང་། ད་འདི་ནས་མ་བར་འགྲོ་ན་སངས་རྒྱས་སྐུ་འདྲ་ཆེན་པོ་རྩ་རུ་སླེབས་འགྲོ་རེད་ན་དེ། སངས་རྒྱས་སྐུ་འདྲ་ད་སངས་རྒྱས་ཀྱི་དབུ་དེ་འདི་མཇལ་འོང་ད། འདི་ན་རེད། འོ་ད་ཞབས་ཀྱི་བྲག་ཕུག་ཞབས་ཀྱི་སྟོན་པའི་སྐུ་ཆེན་པོ་དེ་དེ་རེད་འདུག། སྟོན་པའི་སྐུ་ལ་ད་སྦྲང་ཚང་སྦྲང་བུ་བཟོ་བྱ་ད། ད་འདི་ནས་མཇལ་དུས་དེ་སྟོན་པའི་སྐུ་དེ་འདྲ་ཅིག་མཇལ་བཞིན་ད་ཆུ་དཔྱད་ཀྱི་ས་ཆ་རེད། མཛད་བཞག་མཁན་གྱི་དེ་འདྲའི་སྐུ་འདྲ་ཅིག་རེད་ད། འོ་ད་སྐུ་འདྲ། གསེར་གྱི་སྐུ་འདྲ། Golden Buddha། Golden Temple ཡང་ལ་ཡིན་ད། དམ་བུ་ལ་ལ་བཞུགས་ད། འོ་ཁྱེད་རྣམ་པ་ཡང་མཇལ་ཁ་ཕེབས་འོང་ན། འདི་ད་སྐུ་འདྲ་གསར་པ་ཡིན་ས་ད། ད་སྐུ་འདྲ་ག་ཚད་ཆེན་པོ་ས་ད། འདི་གཅིག་གཟིགས་དང་། མི་ཚེ་འདི་ཟེར་རེད། སྐུ་དྲག་གི་ཚེ་འདི་ཟེར་རེད། ཡ་ཇི་ལྟར་བ་ཟར་སྐྱིལ་ཀྲུང་ན་བཟོས། སྟོན་པའི་སྐུ་ཅིག་ཡིག་ཅིག་གཟིགས།